གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་52པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་བརྩམས་པ་མི་སྣ་གང་རེད་ཟེར་ཏེ་ཤེས་ཀྱི་ད། རྣམ་པ་ཚོས་ཡང་སབ་སི་ཀ་རེབ་གནང་མེད་ན་གནང་ཡ་དཔེ་གལ་ཆེན་པོ་རེད་ད། ལགས་སེ། ཨ་ནི་ཡག་པོ་བྱས་གསན་གནང་། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་རྟག་པར་རེ་ཞིག་དེད་དཔོན་ཞྭ་ལ་ཟེར་མཁན་གྱི་ཧམ་སེམས་ཅན་གྱི་དེད་དཔོན་དེ་ལ་ཡང་མནབ་སེམས་རེ་སྤྲད་ཀྱི་ཡོད་རེད་ད། བྱས་ཙང་ཐེངས་ཤིག་ཡང་ཁོ་གཉིས་མཉམ་དུ་ལ་མཐོན་པོ་ཞིག་ལ་འཛེགས་ནས་རྟ་ཞོན་ནས་འགྲོ་སྐབས། བྱས་ཙང་ལ་དེའི་རྩེ་ལ་ཡང་སླེབས་འགྲོ་བྱེད་དུས་ཨ་ནི་ཨ་ཁུ་སྟོན་པས་རིའི་རྩེ་ལ་ཡང་གངས་མང་པོ་བཏང་བྱས་ཨ་ནི་གངས་དེ་ཚོ་ཡང་རིའི་རྩེ་ལ་རྩམ་པ་སྤུངས་པ་ནང་བཞིན་མཐོང་དུས་ཨ་ནི། ཨ་ཁུ་སྟོན་པ་ཁོ་རང་ལ་ཡ་ཨ་ནི་ཟ་ཡ་ལ་ཡ་ཉུང་མ་སྐམ་པོ་ཅིག་དེ་ཡོད་མ་རེད་ད། ཁོ་དེ་ལ་སྤུངས་བྱས་བཞག་བྱས་ད། ཨ་ནི་དེད་དཔོན་ཞྭ་ལ་ཟེར་དེ་འདྲ་ལབ་རེད་ད། དེད་དཔོན་ལགས་གཟིགས་དང་། ཡ་ན། ཡ་གི་ཨ་ནི་རྩམ་པ་མེད་ན་གངས་རེད། རྩམ་པ་དཀར་པོ་ཡ་འདྲ་མང་པོ་ཡོད་དུས་ང་གཉིས་ཀྱི་ཨ་ནི་ཉིན་གུང་གི་ཁ་ལག་ཚོ། ཨོ། ཁྱེད་རང་གི་རྩམ་པ་དང་ཨ་ནི་ངའི་ཉུང་མ་དེ་ཚོ་དེ་ལ་ཡང་སྤུངས་བཞག་ནས་ང་ཚོ་ཡ་ནས་རྩམ་པ་ལེན་དུ་འགྲོ་མ་རེད་པས་དེད་དཔོན་ལགས་ཟེར་བྱས་ནས་ཞུས་པ་རེད་ད། དེད་དཔོན་གྱིས་གསུངས་པ་ལ་ད་ཡ་གི་རྩམ་པ་རེད་བསམ་བྱས། འོ་རེད་ཀྱེ་ཏག་ཏག་རེད། རྩམ་པ་དེ་འདྲའི་མང་པོ་འཁྱེར་བྱས་ལྗིད་ཁོག་ཚ་རོ་རེད་ཟེར་ནས་རྩམ་པ་དེ་ལ་སྤུངས་བཞག་ཨ་ཁུ་སྟོན་པས་ཉུང་མ་དེ་དེ་ལ་སྤུངས་བཞག་ནས་ཁོ་གཉིས་འགྲོ་བ་རེད་ད། དེ་ནས་ཁོ་གཉིས་ཕྱིན་ཕྱིན་ཕྱིན་བྱས་ཡ་གི་རི་རྩེ་ལ་སླེབས་དུས་ཨ་ནི་དེད་དཔོན་ཞྭ་ལགས་ཀྱིས་དེ་ཚོ་རྩམ་པ་མིན་པ་ཨ་ནི་གངས་ཡིན་པ་ཤེས་པ་དང་ལམ་སང་། འོ་ཙི་ལ། ད་དེ་འདྲ་ད་དེ་རྩམ་པ་རེད་མི་འདུག་ག་ཨ་ཁུ་སྟོན་པ་ད་དེ་ག་འདྲ་རེད། རྩམ་པ་རེད་མི་འདུག་ག་ཟེར་ནས་དེད་དཔོན་ཞྭ་ལགས་ཀྱིས་ཨ་ཁུ་སྟོན་པ་ལ་ལབ་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ག་རེ་ལབ་རེད། འོ་ཙི་དེད་དཔོན་ལགས་ངས་ད་གིན་ནས་ཞུས་ཡིན་པ་ཨ་ནི། གལ་ཏེ་རྩམ་པ་མིན་ན་གངས་རེད་ཟེར་ནས་ངས་ཞུས་ཡིན་པ། ཞུས་མ་སོང་ངས་ཟེར་ནས། ཕ་ཧམ་པ་དེ་ལས་ཆེ་བ་ལབ་པ་རེད་ད། དེ་འདྲ་ལབ་ཙང་དེད་དཔོན་ཁོ་ལ་མནབ་སུས་ཅིག་སྤྲད་ཐུབ་པ་རེད་ད། ཨ་ནི་དེད་དཔོན་ཁོ་རང་ནི་ཨ་ནི་ག་གེ་བཤད་ཡ་མ་རག་པ་བྱས་མར་ཉམས་རྟོགས་ཆེན་ལོག་བྱུང་བ་རེད་ད། ཨ་ནི་མར་ལོག་དུས་ཉིན་གུང་ཁ་ལག་སྐབས་ལ་ཨ་ནི་ཨ་ཁུ་སྟོན་པས་མ་གི་ལ་ཉུང་མ་དེ་བདག་ཤ་རེ་ཟ་ཡ་རག་རེད་ད། ན་དེད་དཔོན་ཁོ་རང་གི་རྩམ་པ་ནི་རྦད་དེ་ཁོ་རང་ལྷགས་པས་ཁྱེར་བྱས། ཤུལ་ཙམ་ཡང་ལྷག་ཡོད་མ་རེད་ད། དེ་འདྲ་སོང་ཙང་སྐབས་དེར་དེད་དཔོན་གྱིས་ད་ཨ་ཁུ་སྟོན་པའི་མགོ་སྐོར་ནང་ཚུད་སོང་བསམ་ན་ཡང་ཁོ་བྱེད་ཐབས་ག་གེ་མ་རག་པ་སླེབས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཉུང་མ་ཚོ་བཟས། ཉུང་མ་ལབ་ན་ལ་ཕུག་སྐམ་ཀྱོག་དེ་ཚོ་ལ་ཟེར་གི་རེད་ད། ཉུང་མ་བཟས། ཉུང་མའི་རྩ་བ་དེ་ཚོ་ཚོགས་པ་དེ་ཚོ་མར་གཡུག་དུས་ཨ་ནི། དེད་དཔོན་ཞྭ་ལགས་ཀྱིས་ཉུང་མའི་རྩ་བ་དེ་ཚོ་སྒྲུག་བྱས་ཁོ་རང་གྲོད་ཁོག་ལྟོགས་ནས་ཨ་ར་མ་བསྟན་ཏེ་ཟ་དགོས་བྱུང་བ་རེད་ད། བྱས་ཙང་བོད་པའི་གཏམ་དཔེ་ལ་ཡ། ལྟོགས་ན་ཉུང་མའི་རྩ་ཡང་ཞིམ་ཟེར་ཏེ་འདི་ནས་བྱུང་བ་རེད་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།